ར་མགོ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། ར་ག་བཏགས་རྒ། བ། རྒ་བ། ར་ག་བཏགས་རྒ། བ། རྒ་བ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ་འགྲེང་བུ་རྗེ། ཝ་ན་རོ་བོ། རྗེ་བོ། ར་ཇ་བཏགས་རྗ་འགྲེང་བུ་རྗེ། ཝ་ན་རོ་བོ། རྗེ་བོ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། རྙིང་པ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། པ། རྙིང་པ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ན་བཏགས་རྣ། ལ་ན་རོ་ལོ་ང་ལོང་། རྣ་ལོང་། ར་ན་བཏགས་རྣ། ལ་ན་རོ་ལོ་ང་ལོང་། རྣ་ལོང་། ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ར་མ་བཏགས་རྨ་གི་གུ་རྨི། ལ་མ་ལམ། རྨི་ལམ། ར་མ་བཏགས་རྨ་གི་གུ་རྨི། ལ་མ་ལམ། རྨི་ལམ། ར་ཛ་བཏགས་རྫ། མ། རྫ་མ། ར་ཛ་བཏགས་རྫ། མ། རྫ་མ། ར་བ་བཏགས་རྦ་ད་རྦད། མ་འོག་ག་ན་རོ་མགོ། སྦས་མགོ། ར་བ་བཏགས་རྦ་ད་རྦད། མ་འོག་ག་ན་རོ་མགོ། སྦས་མགོ། ར་ཙ་བཏགས་རྩ། བ། རྩ་བ། ར་ཙ་བཏགས་རྩ། བ། རྩ་བ།